ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2017ལོའི་ཟླ་བ་8པའི་ཚེས་21རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ཡིན་ན། རྒྱ་ནག་གཞུང་གིས་བོད་ཀྱི་ཡ་ཆེན་དགོན་པའི་གྲྭ་བཙུན་གྱི་སྡོད་ཤག་3500ལྷག་གཏོར་བཤིག་བཏང་ནས་གཞུང་ལམ་གསར་རྒྱག་བྱེད་པའི་ལས་གཞི་ཞིག་ལག་བསྟར་བྱ་བཞིན་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་བརྡ་སྦྱོར་ནང་དུ་ཡ་ཆེན་དགོན་པའི་ནང་དུ་མེ་སྐྱོན་སོགས་བྱུང་སྐབས་རླངས་འཁོར་འགྲོ་ས་མེད་སྟབས། གྲྭ་སྒར་དུ་གཞུང་ལམ་གྱི་བྱང་ཚད་ལ་སྨི་10ཅན་གྱི་ལམ་ཆེན་བདུན་བཟོ་རྒྱུ་ཡིན་པ་དང་། བཙུན་སྒར་དུ་ཡང་བྱང་ཚད་ལ་སྨི་10ཅན་གྱི་ལམ་ཆེན་དེ་དག་བཟོ་དགོས་པས། ཉུང་མཐར་ཡང་གྲྭ་བཙུན་གྱི་ཤག་3500ལྷག་གཏོར་བཤིག་གཏོང་དགོས་པའི་སྔོན་བརྡ་འབྱོར་ཡོད་པ་མ་ཟད། གྲྭ་བཙུན་རྣམས་ཀྱིས་སོ་སོའི་གྲྭ་ཤག་སོ་སོས་བཤིག་དགོས་པ་དང་། གལ་ཏེ་སོ་སོས་མ་བཤིག་པ་ཡིན་ན། གཞུང་གིས་བཤིག་སྟེ་ཁང་པའི་རྒྱུ་ཆ་དེ་དག་བེད་སྤྱོད་མེད་པར་བཟོ་རྒྱུ་ཡིན་པའི་བརྡ་སྦྱོར་བཏང་འདུག། ད་དུང་གནས་ཚུལ་ཡོང་ཁུངས་གཞན་ཞིག་གིས་བརྗོད་པ་ཡིན་ན། ཡ་ཆེན་དགོན་པའི་གྲྭ་བཙུན་མང་པོ་ཕྱིར་ཕུད་གཏོང་བཞིན་ཡོད་པར་མ་ཟད། ཕྱིར་ཕུད་བཏང་བའི་གྲྭ་བཙུན་དེ་དག་གིས་རང་རང་གི་ཕ་ཡུལ་དུ་སོང་རྗེས། རྒྱལ་གཅེས་ཆོས་གཅེས་བྱས་ནས་སྡོད་པ་ལས། ཡང་བསྐྱར་ཡ་ཆེན་དགོན་དུ་མི་ཡོང་བའི་དམ་བཅའི་ཡི་གེ་འབྲི་རུ་བཅུག་ཡོད་པའི་གནས་ཚུལ་བཀོད་འདུག། དེང་སྐབས་མཚོ་སྔོན་མགོ་ལོག་བོད་རིགས་རང་སྐྱོང་ཁུལ་རྨ་ཆེན་རྫོང་གི་ཁོངས་གཏོགས་སུ་གྱུར་བའི་བོད་ཀྱི་གནས་རི་གྲགས་ཅན་ཨ་མྱེས་རྨ་ཆེན་རི་རྒྱུད་ཀྱི་སྡེ་གནས་བཅས་པའི་ས་ཆར། རྒྱ་ནག་གཞུང་གིས་ཟངས་གཙོ་བོར་གྱུར་བའི་གཏེར་ཁ་བརྐོ་བཞིན་ཡོད་པ་དེར་མཚམས་འཇོག་ཡོང་དགོས་པའི་འབོད་སྐུལ་གྱི་ཞུ་ཡིག་ཅིག་སྤྱི་ཚོགས་དྲ་ལམ་དུ་ཁྱབ་ཡོད་པ་རེད། འབོད་སྐུལ་ཞུ་ཡིག་དེའི་ནང་དུ་འཁོད་གསལ་ལྟར་ན། མགོ་ལོག་སྡེ་གནས་ཀྱི་གཏེར་ཁ་འདིར་དང་པོ་སྤྱི་ལོ་1993ལོར་རྨ་ཆེན་རྫོང་སྲིད་གཞུང་གིས་ཟངས་ཀྱི་གཏེར་ཁ་བརྐོ་འགོ་བརྩམས་ཤིང་། སྤྱི་ལོ་1997ལོར་མཚོ་སྔོན་ཝེ་སི་ཐེ་ཟངས་ལས་བཟོ་ཚོང་ཁང་གིས་བདག་གཉེར་བྱས་འདུག། དེ་ནས་བཟོ་ཚོང་ཁང་དེས་སྤྱི་ལོ་1999ནས་ད་ལྟའི་བར་དུ་རྨ་ཆེན་གངས་རིའི་རི་རྒྱུད་ཀྱི་སྡེ་གནས་བཅས་པའི་ས་ཆར་གསེར་དང་ཟངས་ཀྱི་གཏེར་ཁ་རྒྱ་ཆེན་པོ་བརྐོ་འགོ་བཙུགས་ནས་ད་ལྟའི་བར་དུ་མཚམས་བཞག་མི་འདུག། སྡེ་གནས་ཀྱི་གཏེར་ཁ་བརྐོ་སའི་རྒྱ་ཁྱོན་ཆེ་ཞིང་བརྐོ་ཚད་མྱུར་བ་དང་། བརྐོས་ཟིན་པའི་གཏེར་ཁ་ཕོན་ཆེན་པོ་ཡིན་པས། སྡེ་གནས་ཉེ་འགྲམ་གྱི་སྐྱེ་ཁམས་ཁོར་ཡུག་ལ་གནོད་སྐྱོན་ཆེན་པོ་བཟོས་ཏེ། ཆུ་དང་སྐྱེ་དངོས། མཁའ་དབུགས་དང་ས་གཤིས་སོགས་བཙོག་སྐྱོན་བཟོ་བར་མ་ཟད། མི་ཟོག་སེམས་ཅན་དང་རི་དྭགས། ཉ་སོགས་ལ་གནོད་སྐྱོན་ཆེན་པོ་ཐེབས་བཞིན་ཡོད་པས། འབོད་སྐུལ་ཞུ་ཡིག་དེའི་ནང་དུ་རྒྱ་ནག་དབུས་གཞུང་སྐྱེ་ཁམས་ཁོར་ཡུག་ལྟ་ཞིབ་ཚོགས་ཆུང་གིས་དོ་སྣང་དང་སྲུང་སྐྱོབ་བྱེད་དགོས་པའི་འབོད་སྐུལ་བྱས་འདུག། ས་གནས་གཞུང་གིས་ད་ལྟ་གནས་ཚུལ་འདི་རྒྱུས་ལོན་བྱེད་པར་དམ་དྲག་ཤུགས་ཆེན་པོ་བྱེད་བཞིན་ཡོད་པ་རེད། ཁ་སང་ཧོང་ཀོང་དུ་དམངས་གཙོའི་དོན་གཉེར་བ་ཁྲི་སྟོང་མང་པོ་གཞུང་ལམ་དུ་ཐོན་ནས། དམངས་གཙོའི་ལས་འགུལ་བ་མི་གསུམ་ལ་གཟའ་ཕུར་བུའི་ཉིན་ཁྲིམས་ཐག་བཅད་པ་དེ་ལ་ངོ་རྒོལ་ཁྲོམ་སྐོར་བྱས་འདུག། 2014ལོའི་དམངས་གཙོའི་དོན་གཉེར་བ་དང་སློབ་མ་ཁྲི་སྟོང་མང་པོ་འགོ་ཁྲིད་ནས་ཉི་གདུགས་སེར་པོའི་དམངས་གཙོའི་ལས་འགུལ་སྤེལ་མཁན་ལོ་20ཐམ་པ་ཡིན་པའི་ཇ་ཤི་བ་ཝང་དང་། ལོ་24ཡིན་པའི་ནེ་ཏན་ལུའུ། ཡང་ལོ་27ཡིན་པའི་ཨ་ལེག་སི་ཆུའུ་གསུམ་ལ་ཟླ་བ་6ནས་ཟླ་8ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཅིང་། དེ་རིང་ཧོང་ཀོང་མི་དམངས་ཀྱིས་བསྐྱར་དུ་ཉི་གདུགས་སེར་པོ་བཟུང་ནས་ཁྲོམ་སྐོར་བྱས་ཏེ་ཁྲིམས་ཐག་བཅད་པ་དེ་ལ་ངོ་རྒོལ་བྱས་འདུག། ཁྲོམ་སྐོར་བཀོད་སྒྲིག་པས་མི་མང་ཇི་ཙམ་མཉམ་ཞུགས་བྱས་ཡོད་མེད་ཀྱི་གྲངས་ཀ་བཤད་མེད་ཅིང་། ཉེན་རྟོག་པས་ཚོད་དཔག་བྱས་པ་ཡིན་ན། ཐེངས་འདིའི་ཁྲོམ་སྐོར་ལ་མི་22000ཙམ་འདུ་འཛོམས་བྱུང་ཡོད་པ་ཚོད་དཔག་བྱས་འདུག། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཉིན་17གྱི་ལས་ཞོར་གུང་སེང་ཚར་ནས་ཕྱིར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་འབྱོར་ཡོད་པ་དང་། ཁོང་གི་ལས་ཞོར་གུང་སེང་སྐབས་སུ་ཨ་རིའི་ཕོ་བྲང་དཀར་པོ་ཉམས་གསོ་ལེགས་འགྲུབ་བྱུང་ཡོད་ཅིང་། རྩོད་གཞི་ཅན་གྱི་ཁོང་གི་སློབ་སྟོན་པ་སི་ཏི་ཝི་བྷེ་ནན་ལས་གནས་ནས་དགོངས་པ་ཞུས་ཡོད་པ་རེད། སི་ཏི་ཝི་བྷེ་ནན་ནི་སྲིད་འཛིན་ཁྲོམ་ལ་རྒྱབ་སྐྱོར་བྱེད་མཁན་དང་། མི་རིགས་ཀྱི་ལྟ་བ་ཤུགས་ཆེན་འཛིན་མཁན་གྱི་ཨ་རིའི་སྲིད་འཛིན་གྱི་སློབ་སྟོན་པ་ཞིག་ཡིན་ཞིང་། ད་ལྟ་ཨ་རིའི་སྲིད་འཛིན་གྱི་སློབ་སྟོན་པའི་གྲས་སུ་སྲིད་འཛིན་ཁོང་གི་བུ་མོ་དང་བུ་མོའི་ཁྱོ་ག་སོགས་ཡོད་ཅིང་། ཁོང་ཚོ་ནི་ལྟ་བ་ཅུང་ཙམ་གུ་ཡངས་ཅན་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། སྲིད་འཛིན་གྱི་མ་འོངས་པའི་ཆབ་སྲིད་ཀྱི་ཁ་ཕྱོགས་བརྟན་ལྷིང་ཅན་དུ་འགྲོ་རྒྱུར་མི་མང་གིས་རེ་བ་རྒྱག་བཞིན་ཡོད་པ་རེད། སྲིད་འཛིན་ལས་ཞོར་གྱི་གུང་སེང་སྐབས་སུ་ཨ་སྒོར་ས་ཡ་གསུམ་ལྷག་གི་འགྲོ་སོང་བཏང་ནས་ཨ་རིའི་ཕོ་བྲང་དཀར་པོ་ཉམས་གསོ་བྱས་ཤིང་། དོན་དངོས་སུ་ཁང་བ་འདི་ལ་ཝའི་ཊི་ཧའུ་སི་སྟེ་ཁང་བ་དཀར་པོ་ཟེར་ཞིང་། ཕོ་བྲང་དཀར་པོ་ཞེས་མ་བཏགས་པའི་རྒྱུ་མཚན་ནི། ཨ་རིའི་སྲིད་འཛིན་ནི་རྒྱལ་པོ་མིན་པར་མི་མང་དཀྱུས་མ་ཡིན་པས། སྲིད་འཛིན་སྡོད་ས་འདི་ལ་ཁང་བ་དཀར་པོ་ཟེར་བ་མ་གཏོགས། དབྱིན་སྐད་དུ་ཝའི་ཊི་ཕ་ལེ་སི་སྟེ་ཕོ་བྲང་དཀར་པོ་མི་ཟེར་ཅིང་། བོད་མི་རྣམས་ཀྱིས་ཡོངས་གྲགས་སུ་ཕོ་བྲང་དཀར་པོ་ཞེས་འབོད་ཀྱིན་ཡོད་པ་རེད། ཀོ་རི་ཡ་ཕྱེད་གླིང་གི་གནས་སྟངས་ཛ་དྲག་ཡིན་པའི་སྐབས་འདིར། ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱིས་མཉམ་འབྲེལ་གྱི་ལོ་རེའི་དམག་སྦྱོང་བྱས་ཡོད་ཅིང་། ཐེངས་འདིར་རྩིས་འཁོར་གྱི་ལམ་ནས་དམག་སྦྱོང་བྱས་པ་མ་གཏོགས། དམག་མི་དངོས་སུ་ཕྱི་ལ་ཐོན་ནས་མེ་སྒྱོགས་བརྒྱབ་པ་སོགས་མཐོང་རྒྱུ་མི་འདུག། དེ་རིང་ལྷོ་ཀོ་རི་ཡ་དང་ཨ་རི་གཉིས་ཀྱིས་དམག་སྦྱོང་བྱས་ཤིང་། ལྷོ་ཀོ་རི་ཡའི་སྲིད་འཛིན་མུན་གྱིས་ཚོགས་འདུའི་སྟེང་དུ་གཏམ་བཤད་བྱས་པ་ཡིན་ན། བྱང་ཀོ་རི་ཡས་འཁྲུག་རྐྱེན་སློང་གི་ཡོད་པས་ངེས་པར་དུ་དམག་སྦྱོང་འདི་བྱེད་དགོས་པའི་གཏམ་བཤད་བྱས་འདུག། ཡང་བྱང་ཀོ་རི་ཡའི་བརྙན་འཕྲིན་དུ་ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་དམག་སྦྱོང་བྱས་པ་འདི་ནི་ང་ཚོས་བྱང་ཀོ་རི་ཡ་ལ་བཙན་འཛུལ་བྱེད་བསམ་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་ཅིང་། ཨ་རི་དང་ལྷོ་ཀོ་རི་ཡ་གཉིས་ཀྱིས་གློག་ཀླད་བེད་སྤྱད་ནས་རང་སྲུང་བྱེད་ཐབས་ཀྱི་སྐོར་ལ་སྦྱོང་བརྡར་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།